ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་26ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་གཅིག་བྱས་ན། ད་དེ་ག་རེ་སྐོར་ལ་གཅིག་ཆགས་ཡོད་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་གཅིག་ཆགས་ཏེ། དེ་ཕྱི་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་ལྟ་ཟེར་ལ་ཡུཀ་རེན་དེ་ད་ཅིག་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་གའུ་ད་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཆུ་དང་གའུ་ད་ཅིག་གློག་གི་གའུ་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཚོ་ད་དེ་ད་དཀའ་ངལ་དེ་འཕྲད་ཀྱི་ད་དེ་གང་ལྟར་ད་དེ་ད་དེང་སང་ཉེ་ཆར་ར་ཤི་ཡའི་ངོས་ནས་ཚུར་གའུ་ད་ཅིག་ཡུཀ་རེན་དེར་ད་ཅིག་ཆུ་མཛོད་དང་ཨ་ནི་གློག་ཁང་ལ་འདི་ནི་གའུ་ད་གཏོར་སྐྱོན་བཏང་སྟེ་ཨ་ནི་ཞེ་པོ་ཅིག་གའུ་ད་ཅིག་ཤུགས་ཆེ་རུ་གང་ལྟར་ཅིག་བཏང་སོང་། ད་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་གྲོང་ཁྱེར་ཆེ་ཁག་སོགས་ནང་གའུ་ད་ཅིག་གློག་དང་ཆུ་ཡི་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ར་ཤི་ཡའི་ངོས་ནས་དེ་འདྲ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་དེ་ཅག་ནི་ཡུཀ་རེན་ངོས་ནས་ད་དེ་ལམ་སང་ཡང་བསྐྱར་གསོ་དང་ལམ་སང་ཡང་བཟོ་ཡ་དེ་འདྲ་གི་ཐབས་ཤེས་བྱས་ད་བྱེད་ཀྱི་ཡོད་རེད། ད་ཡིན་ན་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་ན་ད་རུང་ག་ཚད་དེ་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ཕལ་ཆེར་ཐོག་བརྩེགས་ཁང་ཆེན་1300ཙམ་ད་རུང་ག་ད་ཅིག་གློག་ཏག་ཏག་མེད་པ་ག་ད་ཅིག་བྲེལ་ཚུར་བཏང་ཡ་གློག་ཏག་ཏག་མེད་པ་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་རེད་དེང་གི་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གློག་དང་ཆུ་གི་དཀའ་ངལ་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན། ད་ཁ་སང་ཚེས་25གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེའི་ཁ་གསལ་དེ་དེང་སང་ཉེ་ཆར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བཏང་དང་མ་བཏང་ད་ཁ་སང་ག་ལ་ད་ཅིག་བདུན་ཕྲག་གཅིག་ད་ག་ནང་ལ་ད་ཕལ་ཆེར་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་སྐབས་སུ་ཨ་ནི་མི་མེད་གནམ་གྲུ་1700ཨ་ནི་དེ་གི་མཉམ་དུ་ད་ང་ཚོ། Guided Aerial Bomb ལོ། Guided Aerial Bomb ལ་སྐབས་སུ་བེམ་ད་ག་ལ་ཁེ་ཉེ་དེ་འདྲའི་ག་ད་བམ་ཡོད། ད་དེ་འདྲའི་བམ་རིགས་དེ་འདྲ་1380ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་གི་རིགས་ད་གཞན་རང་ཚོ་ད་དེ་འདྲའི་རིགས་69དེ་འདྲ་ཨ་ནི་ཚུར་ཡུཀ་རེན་ལ་གཡུག་ཡོད། དེ་འདྲའི་ག་ད་བས་གསལ་བསྒྲགས་དེ་འདྲ་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ལ་ག་ད་གློག་དང་ཆུ་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཀྱང་། ད་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་འདྲ་ཁ་སང་ཚེས་25གི་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལབ་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་འདྲ་བོ་ཆ་མཚོན་པ་ན་ནི་ཆ་མཚོན་པ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་ད་དཀའ་ངལ་དེ་སེལ་སྒང་ལ་ཕར་གྲོས་བསྡུར་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། ད་ནི་དེ་འདྲ་གི་གྲོས་བསྡུར་ཅིག་བྱེད་ཀྱི་ཡོད་བ་ན་གང་ལྟར་ད་ད་རུང་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་བཏང་སྟངས་ལ་གཞིགས་པ་ནི་ཡུཀ་རེན་དང་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ནི་ཨ་ནི་གྲ་སྒྲིག་གསར་བ་ཅིག་བྱེད་དགོས་འདུག་གྲ་སྒྲིག་གསར་བ་ག་རེ་ཟེར་ད་དེ་མཚོན་ཆ་བཀག་ཉར་མ་ལག་བཏང་ཡིན་ན་རེད། ཡང་མ་ག་ལ་ད་ཅིག་གང་ལྟར་གློག་དང་དེ་ཚོ་ཐོག་ནས་རོགས་སྐྱོར་དེ་རྦད་དེ་ཤུགས་ཆེ་རུ་བཏང་དགོས་འདུག་ད་སྤྱིར་བཏང་གྲོས་བསྡུར་བྱེད་ཀྱི་རེད། དེ་ན་གང་ལྟར་གྲོས་བསྡུར་དེ་གཅིག་པོ་ལ་མགོ་འཁོར་བས་དེ་ལ་ཡིད་ཆེས་ནས་རྩ་བ་ཉིད་བསྡད་མི་འདུག་དེ་ལ་ལྡོག་སྟེ་གང་ལྟར་གྲ་སྒྲིག་གསར་བ་དང་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་པས་ད་བསམ་ཚུལ་འདྲ་བོ་བཤད་བཞག་ད་འདི་གི་བསམ་ཚུལ་བཤད་ས་ད་འདི་ད་ལྟ་ཁ་སང་ཚེས་25ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་བལ་ཏིག་གི་རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡ་ནང་དེ་འདྲ་གང་ལྟར་བས་ད་ཁོ་རང་འཚམས་གཟིགས་ཅིག་ལ་འགྲོ་བཞག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་གསལ་དེ་ད་ལྟ་ཁ་སང་དུ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཕལ་ཆེར་ཁ་སང་ཚེས་24དང་ལྔ་སོ་ནང་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་དམག་མི་ངོས་ནས་དེ་ད་ཅིག་ད་ལྟ་ཡུཀ་རེན་ས་མཚམས་དེ་ཚོ་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་ས་ཁུལ་ད་ལྟ་བེལ་ཀོ་རོད་ལབ་མཁན་ཞིག་ད་དེ་ཚོ་ནང་ལ་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེ་བཏང་ཡོད། དེ་འདྲ་ཡང་ག་ད་བས་ད་གནས་ཚུལ་ཅིག་ཐོན་འདུག་དེ་ཕྱི་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་25ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ག་ལ་ད་ཅིག་དཀའ་ངལ་དེ་ཨ་ནི་སེལ་ཚར་རྗེས་ནི་ཨ་ནི་མ་འོངས་པ་ཡུཀ་རེན་དེ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱས་སྐོར་ལ་ཨ་ནི་ཨ་རི་ངོས་ནས་ད་ཅིག་འགན་ཞིག་འཁུར་གྱི་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་ཡོད། ད་དེ་འདྲ་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ཨ་རི་འགན་འཁུར་ཡ་དེ་ད་ད་ལྟ་ཚེ་ལ་བརྒྱ་ཆ་100ནས་100གང་ལྟར་བས་ད་གཏན་འཁེལ་ཚར་སོང་། དེ་ཙམ་མ་ཡིན་པ་ད་འགན་འཁུར་ཡ་ཚོ་གང་ལ་བས་གྲ་སྒྲིག་ཅིག་དང་འཆར་གཞི་ཅིག་བཏིང་དགོས། ད་དེ་གྲ་སྒྲིག་བཏིང་ཡ་དང་འཆར་གཞི་བྱས་སུ་བས་དེ་བརྒྱ་ཆ་100ནས་གང་ལྟར་ད་ཚར་སོང་། དེ་འདྲ་སོང་ཙང་ད་གང་ལྟར་ད་མཐའ་མ་གི་ལས་ཀ་འགྲོ་དོན་ད་དེ་གང་ལྟར་ད་འགན་སྲུང་བྱེད་གང་ལྟར་ཡིག་ཆ་སོགས་ལ་ཨ་ནི་ཚད་ལྟ་རྒྱག་ཡ་ཙམ་ཞིག་མ་གཏོགས་ཨ་ནི་ཚང་མ་ཚར་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་24ལྔ་སོ་ནང་ལ་23དང་བཞི་སོ་ནང་ལ་ ད་ལྟ་ཁ་ཆེ་གི་རྒྱལ་ཁབ་ཡུ་ནའི་ཊེཌ་ལ་ཡོང་ཁ་དུ་པའི་ནང་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་དང་ཨ་རིའི་སྐུ་ཚབ་ཡུཀ་རེན་སྐུ་ཚབ་ཅིག་འཛོམས་བྱས་དེ་འདྲས་ཀྱི་ཚོགས་འདུ་ཚོགས་པ། ད་དེ་གི་ཚོགས་འདུ་ཚོགས་ནང་ལ་ཨ་ནི་ད་ཅིག་འབྲས་བུ་ཞིག་ཐོན་ཡོད་པའི་དེ་འདྲས་གང་ལྟར་ཁོ་རང་པས་གསལ་བསྒྲགས་བྱེད་ཀྱི་འདུག་ད་དེ་ཡང་སྤྱིར་བཏང་དེ་གི་ཚོགས་འདུ་དེ་མ་ཚོགས་སྔོན་ལ་གང་ལྟར་དེ་དཀའ་ངལ་དེ་སེལ་ལ་གང་ལྟར་པས་ད་ཅིག་དགག་བྱ་ལབ་རེམ་གང་ལྟར་པས་ད་ཅིག་རྙོག་དྲ་མང་པོ་ཡོད་རེད། ད་དེ་ན་རྙོག་དྲ་གང་ལ་གང་འཚམ་ཅིག་ཁ་སང་གང་ལྟར་ཚོགས་འདུ་ནང་ལ་ད་ཅིག་མེད་པ་བཟོ་ཐུབ་ཡོད་དེ་འདྲས་གང་ལྟར་ཁོ་རང་ཡིན་པས་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཛེ་ལན་སི་ཀི་ད་ལྟ་ལི་ཐུ་ནི་ཡ་དང་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ལི་ཐུ་ནི་ཡའི་སྲིད་འཛིན་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ། ད་དེ་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་མ་ཐུབ་ཡ་ཁ་ལ་ད་ཅིག་ཐུག་ས་གཙོ་བོ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་གང་ལྟར་ར་ཤི་ཡ་ལ་ཐུག་གི་རེད། གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་འབྲེལ་གཏུག་ཅིག་བྱེད་ག་འདྲ་བོ་དང་གང་ལྟར་བས་ད་ཅིག་སྐུ་ཚབ་ཞིག་བཏང་ཙམ་ཞིག་མ་གཏོགས་དངོས་གནས་ཚུལ་གྱི་ད་ཅིག་དཀའ་ངལ་སེལ་འདྲ་བོ་དང་ནི་དམག་མཚམས་བཞག་ཡ་དེ་པ་ཁོང་ཚོ་ལ་རྩ་བ་ཉིད་མི་འདུག་སོ། འོ་དེ་འདྲ་སོང་ཙང་ནི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་ད་ཅིག་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་མི་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་ཁ་སང་དེ་25་གི་ཉིན་ཚོ་ལ་ནི་ར་ཤི་ཡའི་གཞུང་གི་དེར་མགྲིན་ཚབ་པ་དེ་འདྲ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ད་ཅིག་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་དང་ཡུ་རོབ་གཉིས་བར་གྱི་ད་དཀའ་ངལ་ཚོ་གང་ལྟར་སེལ་ཚུལ་གང་ལ་ད་ཅིག་ར་ཤི་ཡའི་ངོས་ནས་ད་ཅིག་ག་ཚོད་ཡུ་རོབ་མཉམ་དུ་འབྲེལ་གཏུག་བྱས་ན་དེ་འབྲེལ་གཏུག་བྱེད་སྐབས་སུ་ད་ད་ལྟ་ཡི་དེར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེར་ད་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེ་འདྲའི་ད་ཨ་ཅག་ལགས་ཤིག་ཡོད་པ། ཀ་ཅིག་གི་ད་ལྟ་མོ་རང་གི་མིང་ལ་དེ་ལ་ང་ཚོ་ཁ་གསལ་དེ་ཀ་ཅིག་ཁ་ལ་ཡོད། ད་སོང་ཙང་མོ་མཉམ་དུ་འབྲེལ་གཏུག་རྩ་བ་ནས་བྱས་མེད་ལ། ད་གང་ལྟར་མོ་གི་ཡུ་རོབ་སྐུ་ཚབ་བྱས་ནས་ཚོགས་འདུ་ཚོགས་པ་དང་དེ་འདྲ་འབྲེལ་གཏུག་བྱས་ན་ཨ་ནི་ར་ཤི་ཡ་རྩ་བ་ནས་འབྲེལ་གཏུག་བྱས་མེད། གལ་སྲིད་འབྲེལ་གཏུག་བྱེད་འོ་ན་དང་པོ་མོ་རྐུབ་བཀྱག་ནས་གནས་དབྱུང་བཏང་ཡང་མ་གང་ལྟར་མོ་གི་ཚབ་ལ་མི་གཞན་མ་ཞིག་དགོས་ཀྱི་ཡོད། དེ་འདྲ་གང་ལྟར་བས་ཡང་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་25་གི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་ངོས་ནས་འགོ་ནས་དེ་རེད་ད་ཅིག་ག་རེ་ཟེར་དེ། རྒྱ་གར་གྱི་དེ་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་ཡ་རོ་དེ་འདྲའི་གང་ལྟར་གྲུ་གཟིངས་སྒང་ལ་འགན་འཁུར་མཁན་ཡང་དེ་རིང་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཀེབ་ཊེན་ལབ་ར་ཡང་དེ་འདྲའི་གང་ལྟར་འགན་བདག་འདྲ་བོ་ཅིག་ཨ་ནི་འཇུ་བཟུང་བྱས་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་དེ་ཡང་དེ་འཇུ་བཟུང་བྱེད་མཁན་ད་འདི་གང་ལྟར་ད་འདི་ད་ལྟ་ཁ་ལོ་ད་ཅིག་ཁ་ལོ་འགན་བདག་འདྲ་བོ་དེ་ངོས་ནས་ཨ་ནི་གང་ལྟར་ད་ཅིག་ར་ཤི་ཡའི་དེ་འདྲའི་ཁྲིམས་འགལ་གྱི་སྣུམ་དབོར་རེས་སྒང་ལ་ཨ་ནི་ཅིག་ལས་ཀ་བྱས་ཡོད་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཁོ་ཡང་འཇུ་བཟུང་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ད་ཅིག་རེ་བ་ལ་ཡང་ག་ད་བས་ད་ཅིག་ཁོ་རང་རེ་སྐུལ་འདྲ་བོ་ག་རེ་བྱས། ད་དེ་ད་ལྟ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ཆགས་ཡ་དེ་འདྲའི་ག་ད་བས་འཆར་གཞི་བཏིང་དགོས། ད་དེ་འཆར་གཞི་བཏིང་ང་ནང་ད་ཡི་ད་དེ་གང་ལྟར་ཚོགས་པ་ཆགས་ཡ་ད་ཅིག་དུས་ཚོད་ཡང་ག་ད་ལོ་ད་ནི་2024་ཚོགས་མི་ཆགས་ཡ་ད་ནི་2027་ནང་ལ་ཆགས་ཐུབ་པའི་རེ་བ་ཡོད། དེ་འདྲའི་ག་ད་ཁོ་རང་བས་ད་ཡང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་ཐེངས་སུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལ། ད་དེ་ད་ཁ་སང་ལི་ཐུ་ནེ་ནང་ལ་ད་ལི་ཐུ་ནེ་སྲིད་འཛིན་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་པོ་ལན་གྱི་སྲིད་འཛིན་དང་བར་ཆད་ཅིག་སླེབས་འདུག་དེར་སོང་ཙང་དེའི་སྐབས་སུ་ད་པོ་ལན་སྲིད་འཛིན་ངོས་ནས་ཡང་ག་ལ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ། ད་དེ་ག་ད་ད་ལྟ་ཚེ་ལ་ཡུ་རོབ་ཡིན་ན་རེམ་ནེ་ཊོ་རྦད་དེ་དཔུང་ཞེ་པོ་ཅིག་སྒྲིག་གི་དེ་འདྲའི་དུས་ཚོད་ལ་སླེབས་ཤག་ཟེར། ད་ད་ལྟ་ཚེ་ལ་རྦད་དེ་ར་ཤི་ཡ་ངོས་ནས་ཚུར་ནེ་ཊོ་དང་ཡུ་རོབ་ལ་ཉེན་ཁ་ཞེ་པོ་ཞིག་སྤྲད་ཀྱི་འདུག་ཟེར། དེ་ཉེན་ཁ་སྤྲད་སྟངས་དང་དེ་ད་སྔོན་མ་ར་ཤི་ཡའི་རྒྱལ་པོ་དེ་ད་ཛར་ལ་ཉེ་བ་ད་ཛར་ངོས་ནས་ཚུར་ཡུ་རོབ་ལ་དཀའ་ངལ་སྤྲད་སྟངས་མ་གང་ལྟར་པོ་ལན་དཀའ་ངལ་སྤྲད་སྟངས་འདྲ་བོ་ཅིག་ད་ལྟ་གཅིག་པ་གཅིག་རྐྱང་ཡོང་གི་འདུག་ཨ་ནི་དམིགས་སུ་ད་སྔོན་མ་ཛར་སྐབས་སུ་དེ་འདྲའི་དཀའ་ངལ་སྤྲད་སྐབས་སུ་ནི་པོ་ལན་གྱི་ཡར་ལངས་རྒྱག་ག་དེ་འདྲའི་གནས་ཚུལ་དེར་བྱུང་རོགས། དེར་སོང་ད་ད་ལྟ་ཚེ་ལ་དེ་འདྲ་བོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་པས་བསམ་ཚུལ་བཤད། ཨ་ནི་ཁོ་གི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལ་འདུག་ད་དེ་ད་ཅིག་ད་སྤྱིར་བཏང་ད་ལྟ་ཚེ་ལ་ཡུ་རོབ་ནང་ད་ལྟ་ར་ཤི་ཡའི་དཀའ་ངལ་ཞེ་པོ་ད་གལ་ཆེ་ཡ་མ་རོ། ག་ད་ཡུ་རོབ་རྒྱལ་ཁབ་ཚང་མ་སོ་སོ་གི་རང་བཙན་གནས་བབ་སྒང་ལ་བསྡད་རོ། ད་སྤྱིར་བཏང་དེ་ད་ཡག་པོ་རེད། དེ་ཡིན་ན་གང་ལྟར་རྦད་དེ་ཁ་ལོ་ད་ཅིག་ར་ཤི་ཡའི་ཉེན་ཁ་མི་སྐྱོ་དང་ནི་ར་ཤི་ཡའི་གལ་ཆེ་མ་ལ་དེ་འདྲ་གི་བསམ་བློ་རྩ་བ་ནས་བཏང་ཡ་མ་རེད། དེ་ལ་ལྡོག་ད་ལྟ་རང་ནི་གྲ་སྒྲིག་དང་ནི་འཆར་གཞི་བཏིང་དགོས་ཀྱི་ཡོད། དེ་འདྲ་ཡང་ཁོ་རང་པས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་འདྲ་གང་ལྟར་བསམ་ཚུལ་འདྲ་བོ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཤ་དེང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉན་དུ་སོང་ཚང་མ་ཅིག་ག་སྐོར་ཕྱིན་ལ།